ད་ལྟ་གི་དེར་གི་ད་དེ་ནི་ད་ཞི་ལི་དེ་ཡིན་ན་ད་ཁར་གི་དེ་གླང་བ་དེ་སྤར་ནི་དེ་ཡིན་ན། ད་ཧུ་གི་གོན་པ་དཀར་བོ་གོན་དོན་ནི་ཞི་མོ་དེ་ཡིན་ན་ད་མར་གི་རྐང་ངག་སྙན་མོ་དེ་བལྟས་ནི་ནི་ད་གླུ་བླངས་ནི་དེ་ཡིན་དུས་ན། ད་དེ་གི་འབྲོང་ཁྱུ་མང་བོ་གཙོ་ཡི་ད་དུ་ད་དེ་གི་རི་དྭགས་སེམས་ཅན་མང་བོ་ད་ཐ་ན་བྱ་བྱིའུ་འབའ་འབུ་ཙ་ཙི་ལ་སོགས་པ་ཚང་མས་ད་དེ་ཞི་མོ་དེ་རྐང་ངག་སྙན་མོ་ད་ཞི་ལི་དེ་སྤར་ནི་དེ་གླང་བོ་དེ་སྒྲ་སྙན་མོ་དེ་རོལ་ནི་ད། ད་ལྟ་གི་དགོང་ཁ་ད་ཉི་མ་ཧ་ག་འཇའ་གོ་ནི་སྐབས་དེ་མི་ཟིག་ག་ཡིན་ན། ད་དེ་ཞི་མོ་དེ་ཡང་འབྲོང་སྣ་ལོ་མ་ཟིག་ཞོན་ནི་ནི་ད། ད་དེ་རྫ་གོར་མོ་དེ་ཁུག་གི་འབྲོང་ཁྱུ་མང་བོ་དེ་ད་ཡ་ར་ད་མོ་ཡིན་ནི་དེ་དེ་ནི་ད། ད་ཡུ་གི་ཉག་ག་ཟིག་ག་ཁ་སྔོ་གཏོང་བ་ཟིག་ཡིན་ས་བོ། ད་དེ་ནང་ནས་ཧ་ར་འབྲོང་ཁྱུ་མང་བོ་དེ་སྐྱར་སྐབས་ཅིག་ད་དེ་ད་མར་ཀ་རྫ་ནས་ཧ་ར་བ་དེ་ནི་ད་དེ་ཉག་ག་དེ་ཧར་ནང་འཇའ་སོང་ནོ་དེ། ད་ལྟ་གི་ཞི་ལི་ཁུར་གི་ཆ་ཚང་བོ་དེ་རིག་ནི་ད། ད་ལྟ་གི་དེ་ཞི་ལི་དེ་ཡིན་ན་ཡང་ད་ལྟ་ཆ་གི་རྫ་ཐར་ནི་རེད། ད་ཁུར་གི་ཧུ་གི་ཅིག་འཕྲང་སེམས་འཛི་ད། ད་དེ་ཅིག་ཧུ་གི་སྐྱོ་སེམས་འཛི་གི་ངང་གི་དེ་རྫ་ཁ་དེ་ནས་ཡང་མི་འགྲིག་སོང་ནི་ད། ད་ལྟ་གི་ཕྱིར་ར་ཡོང་ད་དེ་ཡང་ཁུར་གི་ནོར་ཁྱི་དེ་སོ་ཚང་མ་མ་ར་དེ་དེ་ནི་ད་ཁྱིམ་མ་ཐོན་ཁྱེར་འོང་ནི། ད་དེ་རིག་ཡི་ད་དེ་ནི་ད་ད་ཉིན་ཁྲིག་ཁྲིག་གི་དེ་ཞི་ལི་དེ་ཡིན་ན་དེ་རྫ་ཁ་དེ་ཡ་ར་སོང་། ད་དེ་རྫ་དེ་ཧར་རྒྱབ་གི་ད་དེ་ཞི་མོ་གོན་པ་དཀར་བོ་གོན་དོན་ནོ་དེ་ཡིན་ན་ད་དེ་འབྲོང་ཁྱི་དེ་དེ་ཁྱེར་འོང་ནི་ད་དེ་རྫ་གོར་མོ་དེ་ཁུག་ན་ད་འབྲོང་ཁྱི་མང་བོ་ད་རྩ་ཁ་དེ་དེ་ཡོང་ནི་མར་གི་གླུ་སྙན་མོ་དེ་བླངས་བསྡད་དོན་ནོ་དེ་ཡིན་ཙི་གི་ནི་ད་ཉིད་ཀྱི་ཧ་ར་སི་ར་ད་ཧ་གི་ཉན་འདྲི་ད་ལྟ་རི་ཡི་ད་དེ་ནི་ད་ཡིན་ཙི་གི་ནི་ནམ་ཚ་ཟིག་ག་རྒྱུན་རིང་སེ་ཟིག་འགོར་སོང་སི། ད་ལྟ་གི་བར་མཚམས་ཟིག་གི་ནི། ད་ལྟའི་ཞི་ལི་དེ་ད་ཧུ་གི་ཞི་མོ་གོན་པ་དཀར་བོ་གོན་དོན་ནོ་སྐད་ཡག་པ་ཅན་པོ་དེ་ཡོད་ས་བོའི་ཧ་ར་ཐག་ཉེ་ས་བསྐྱར་ནི་ད། ད་ཁུར་གི་དེའི་བྱ་རྒོད་གི་དང་རིག་གི་ལུས་དང་བོ་ནས་གླང་བོ་དེ་སྤར་ཞོར་རེ་སོང་ནི་དེ་ཡིན་ན། ད་ཧ་ར་དེའི་ཞི་མོ་དེ་ཐག་ཉེ་བསྐྱར་གི་བསྐྱར་གི་ད་དེའི་ཞི་མོ་དེ་ར་ཧ་ར་ཐག་ཇེ་རིང་ཇེ་རིང་བ་བུད་སྐྱོ་ནི། ད་ཞི་ལི་དེ་ཁུར་གི་ཧ་ར་མ་བསྐྱར་རེ་བསྡད་བཏང་ན། ད་ཡང་དེ་ཞི་མོ་དེ་ར་མི་འགྱོ་བ་འདུག་དོན་ནི། དེ་མི་ཡི་ད་དེ་ནི་རྩུབ་ཏག་ཏག་འོ་ནི་ཐུག་རྒྱུ་དེ་ད་ཅི་གེ་ཟིག་དཀའ་ནི། དེ་མི་ཡི་ད་དེ་ནི་ད་ད་ནམ་ཚ་ཟིག་ཧ་ར་ཅི་གེ་ཟིག་འགོར་གི་འགོར་གི། ད་ས་མཚམས་ཟིག་གི་ད་དེ་ཞི་མོ་དེ་རྩི་བས་ད་ཁུར་ཀ་ཡ་ར་བསྐྱར་ཀ་འཇུག་ནི། ད་ཁུར་ཀ་ཞི་མོ་དེ་རྩི་བས་བུད་སོང་ན་ཞི་མོ་དེ་ར་ད་མི་འགྱོ་བ་ནི་འདུག་འདུག་ནི་སྔོན་གི་ལྟ་ཡིན་ནི་བར་ཐག་འདྲ་བོ་ཇེ་རིང་མི་འགྱོ་ནི། དེ་མི་ཡི་དང་ཟི་ད། ད་རང་དེ་ཞི་མོ་དེ་ཞིག་ཐུག་དང་འདུག་ནི་དེ་ཞི་མོ་དེ། ད་རང་ཡག་མ་ཟིག་ཞིག་ཡིན་དང་ཟི་ད་ཧ་གི་བཤད་དགོ་ན་ད་ཐ་གི་བཤད་མི་ཤེས་ནི། ད་ཅིག་སྟེང་ལྷ་ཡུལ་གི་ལྷ་གི་བུ་མོ་ཟེར་རྒྱུ་ཟི་ད་ལྷ་མོ་ཟེར་རྒྱུ་ཟི་ད་འཇིག་རྟེན་མི་ཡུལ་འདི་བྱོན་རྒྱུ་ཟེར་རྒྱུ་ཟི་ཡོད་དཔེ་ན་ནི་ད་འདི་མིན་ན་སུ་ཡིན་བསམ་སྐྱག་གི། ད་རང་དེ་ཞི་མོ་དེ་ཁ་ངོའི་བཞིན་དང་ཟི་གཟུགས་ལང་ཚོ་ཟི་ད་ཅིག་ལུས་གི་དྲི་ཞིམ་ཟི་ད་ཞི་མོ་དེ་སྐད་ཆ་བཤད་སྟངས་ད་ཞི་མོ་དེ་བྱ་བ་སྤྱོད་པ་དེ་ཆ་ཚང་བོ་དེ། ད་ཧ་གི་མི་ཟིག་གི་སྤྱོད་པ་སྤྱོད་ཡུལ་ལས་འདས་བསྡད་ཡོད་ནི། ད་རང་དེ་ཞི་མོ་དེ་ཅིག་མཐོང་བ་ཙམ་གི་ད་ཁུར་ཀ་ཅིག་གང་ཟིག་ག་ཟག་བཅས་གི་བདེ་བ་ཟེར་རྒྱུ་ཟིག་ཡོད་ནོ་དེ་ད་འདི་ལོས་ཡིན་བསམ་སྐྱག་གི། ད་དེ་ཞི་ལི་དེ་ཡིན་ན་ཁུར་ཀ་དེ་ཞི་མོ་དེ་ད་ཚོར་བ་ད་དེ་ཞི་མོ་དེ་སི་ར་སྟེར་ནོའི་བདེ་བ་དེ་གི་ད་གང་ཟིག་ག་ཧ་གི་རྣམ་ཤེས་འདྲ་བོ་དེ་དབང་དུ་བསྡུས་སོང་ནི་འཁྱམས་སོང་ནི། དེ་མི་ཡིན་ཙི་གི་ནི་ཅིག་བཤད་ན་ཁ་མི་ཉན་ནི་ད་བུད་མེད་ཙི་ག་ཡག་པ་ཟིག་ཡིན་དང་ཟི། ད་ལྟ་གི་འདིའི་ཞི་ལི་དེ་ཡིན་ན་ད་ཁུར་ཀ་ཕོ་ལོ་20ཐམ་པ་བུད་སྡོད་ནི། ད་ཁུར་གི་ཁྱིམ་མ་མནའ་མ་ཟིག་བརྫིས་ན་བཟའ་ཚང་ཟིག་བརྫིས་ན་དེ་མི་ཟིག་ར་ད་བསུ་རན་སྡོད་ནི་སྐབས་ཡིན་ནི་གི། ད་ཁུར་ཀ་ལྷག་པར་དུ་ད་ད་ལྟ་གི་འདིའི་ད་བུད་མེད་ཙི་ག་གོན་པ་དཀར་བོ་གོན་སྡོད་ནི་ད་འདི་མི་གིན་ཙི་གི་ནི་ལྟ་བས་ཆོག་མི་ཤེས་པའི་མཛེས་མ་ཟིག་ག་ཐུག་བཏང་ནོ་འདི་ད་ཁུར་གི་བློ་ཡུལ་ལས་འདས་ནི་ད། ད་ཁུར་གི་འདི་ཞི་མོ་དེ་སྐད་ཆ་བཤད་རྒྱུ་ཡིན་ན། ད་ཁོ་ཡིན་ན་དེ་མི་ནི་ཁྱིམ་མ་དག་གི་བཟའ་ཚང་ཟིག་དང་མནའ་མ་ཟིག་བསུ་དགོས་དོན་ནི་དེ་མི་ཟིག་ཡིན། ད་དག་གི་གཉིས་ཡིན་ན་བཟའ་ཚང་ཡིན་ནི་ལྷ་ན་བསྡད་ན་ཨ་བ་ཡ་ཟིག་ནི་སྐད་ཆ་དེ་བཤད་དུ་དེ་ཡིན་དུས་ན། ད་དག་གི་འདི་བུ་མོ་མཛེས་མ་བོ་དེ་བཤད་རྒྱུ་ཡིན་ན། ད་མོ་ཡིན་ན་གཞི་བདག་གི་བུ་མོ་ཡིན་ནི་རེད། ད་དག་གི་གཉིས་ཅིག་བཟའ་ཚང་ཡིན་ནི་ལྷ་ན་འདུག་ཟེར་རྒྱུ་བོ་དེ་ཧ་ལས་པའི་དཀའ་མོ་ཟིག་ནི་རེད། དེ་བསྡད་ན་ཡོང་རྒྱུ་ཟིག་ད་དེ་མི་ཟིག་ཧ་གི་རྩ་བ་ཉིད་ནས་ཡིན་ནི་མ་རེད། སྤྱིར་བཏང་གི་ཡིན་ན་མོ་ཡིན་ན་ར་ད་ཧ་གི་ཆུ་ཐོག་སེམས་འདྲ་བོ་ད་ལྕགས་ཀྱང་འཁོར་གི། ད་གི་གཉིས་ཀ་ཧ་གི་ཅིག་འཇིག་རྟེན་འདིའི་ཐོག་གི་བཟའ་ཚང་ཟིག་ཡིན་ན་ད་མོ་ར་བསམ་གི་ད། ད་མོ་གཞི་བདག་གི་བུ་མོ་ཡིན་ནི་རེད། ཁྱོད་ཡིན་ན་ད་མྱི་ཏག་ཏག་ཡིན་ནི་རེད། ད་དེ་གི་ཡིན་ཙི་གི་ནི་གི་གཉིས་ཀ་འཁོར་སའི་གནས་སའི་ད་གཞི་ད་ཆགས་སའི་ཡུལ་ད་ཆ་ཚང་བོ་ད་མི་འདྲ་ནི་གི། ད་གི་གཉིས་བཟའ་ཚང་ཟིག་ཡིན་ན་བ་ནི་མ་རེད་ཟེར་ནི་ད། ད་དེ་ཞི་མོ་དེ་སྐད་ཆ་དེ་བཤད་དུ་དེ་ཡིན་ན། ད་འདི་ཞི་ལི་དེ་ད་ཡིད་སེམས་ཆ་ཚང་བོ་དེ་ད་འདི་ཞི་མོ་དེ་གང་ཟིག་དབང་དུ་བསྡུས་སོང་ནི། ད་དེ་ཞི་ལི་དེ་ཁུར་གི་སེམས་ཟིག་ག་འཇིག་རྟེན་ཁམས་འདི་ན་བུད་མེད་ཟེར་རྒྱུ་བོ་དེ་བུ་ཟེར་རྒྱུ་བོ་དེ་ཟག་བཅས་གི་བདེ་བ་ཟེར་རྒྱུ་སྟེར་རྒྱུ་ཟིག་ཡོད་དཔེར་ན་ནི། ད་འདི་མི་གི་ བུད་མེད་ཀྱི་སྐྱོན་ཆ་ཚང་དང་བྲལ་བསྡད་ཡོད་ནི། ད་མཛངས་མའི་ཡོན་ཏན་ཆ་ཚང་ལྡན་བསྡད་ཡོད་ནི། ལྟ་བས་ཆོག་མི་ཤེས་པའི་མཛེས་མ་འདི་མོ་ཟིག་མིན་ནི་སུ་ཟིག་ཡིན་བསམ་ནི་ད། ད་ཞི་ལི་དེ་ཁུར་གི་ལུས་སེམས་ཡོད་ཚད་པོ་དེ་དེའི་ཞི་མོ་དེའི་ཐོག་ག་ཤོར་སོང་བ་ནི་ད། ད་ཐ་ན་ཁུར་གི་ད་སྔ་སེ་ཟིག་གི་ནོར་དེ་སོ་མ་ར་དེ་དུམ་ཁོང་བས་བསྡུ་རྒྱུ་ད། ད་ཁུར་གི་བྱ་བ་ཡོད་ཚད་དེ་ཆ་ཚང་བོ་དེ་བརྗེད་འགྱོ་ནི། ད་ཧ་གི་མི་ནམ་འགྲིག་ར་མི་ཤེས་ནི། དེ་མོ་ཡི་དང་། ད་ལྟ་གི་འདི་ཞི་ལི་དེ་ཡིན་ན་མུ་མཐུད་དུ་ད་འདི་ཞི་མོ་དེ་ཐུག་དུས་ཐུག་དུས་དེར་ཡིན་ན་ད། ད་གཉིས་ཀྱི་སྐད་ཆ་བཤད་ཁ་བརྡ་ཡིན་ན་ད། ད་གི་གཉིས་ཅིག་བཟའ་ཚང་ཟིག་ཡིན་ན་ཨེ་ཡོང་ཨ་ཟེར་ན་དེ་བཤད་གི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 ་དེ་ཡི་ད་དེ་ཡང་ནམ་ཚ་ཟིག་ག་ཅིག་གི་ཟེར་རྒྱུན་རིང་སེ་ཟིག་འགོར་སོང་ནི། ད་དེའི་བར་དེ་ཡིན་ན། ད་འདི་ཞི་མོ་མཛེས་མ་བོ་དེ་ཡིན་ན་ར་ད་དེ་ཞི་ལི་དེ་ཁུར་ག་སི་ར་རྒྱུ་མཚན་ལོ་རྒྱུས་ཆ་ཚང་བོ་དེ་ཁ་བརྡ་ཡིས་ད་དུ། ད་གི་གཉིས་ཀ་འདི་རིགས་ཡིན་ན་ད་ཅིག་བཟའ་ཚང་ཟེར་རྒྱུ་ཟིག་དག་ཞིག་ཡོང་རྒྱུ་དཀའ་མོ་ཡིན་ནོ། གལ་སྲིད་དེ་གི་གཉིས་ཀ་དེ་མོའི་བཟའ་ཚང་ཟེར་རྒྱུ་ཟིག་ཡོང་འཇོག་ཁ་ཡིན་ན་ར། དེ་གི་གཉིས་གནས་སྐབས་ཀྱི་ཅིག་བདེ་བ་ཙམ་ཙི་རེད་མ་གཏོགས་གི་ནི་མཐའ་མཇུག་ཡིན་ན་ད་གི་གཉིས་ཀ་ཧ་གི་ཅིག་སྡུག་ཟིག་གི་ནང་ང་ལྷུང་སྐྱེད་གི་གཞི་མ་མ་གཏོགས་གི་ད་ཧ་གི་མེད་ནོ། ད་ཁྱོད་ཡིན་ན། ད་ཁྱོད་ཁྱེད་ཀྱི་ཕ་མ་གཉིས་ཀྱི་ཅིག་ཧ་གི་ལག་རྟེན་འདྲ་བོ་ད། ད་ཅིག་ཧ་གི་ཕ་མ་གཉིས་ཀྱི་ཅིག་ཧ་གི་ཡ་ཐོག་གི་སྙིག་ད་ཡིན་ཙི་གི་ནི་ཡ་ཆུང་ཁོག་གི་སྙིང་ཡིན་ཙི་གི་ནི་ད་ཁྱོད་ཡིན་དང་ནི་རེད། དེ་ཡིན་ན་ད་ཁྱོད་ཕ་མ་གཉིས་ཀ་ཡིན་ཙི་གི་ནི་ཅིག་ཧ་གི་བདེ་སྐྱིད་ཙི་ཅིག་སྐྲུན་རྒྱུ་བོ་ད་ཕ་མ་གཉིས་ཀ་ཅིག་སྐྱིད་ཀ་བདེ་ག་ཟིག་འཇུག་རྒྱུ་བོ་མིན་གི། ད་མུ་ཐོག་ཡིན་ཙི་གི་ནི་ཁྱོད་སེམས་འདི་མི་ཤོར་རྒྱུ་བོ་ཟིག་ད་དུ། ད་དེ་ཞི་མོ་དེ་ཡིན་ན་སུ་ར་ད་དེ་ཞི་ལི་དེ་ཁ་ཏ་སློབ་གསོ་མང་ང་ཡིན་ནི་དེ་རིགས་ཡིན་ཟིག་ད། ཡིན་ན་དེ་ཞི་ལི་དེ་ཧ་གི་ད་དེ་ཞི་མོ་དེ། ད་ཧ་གི་སྐད་ཆ་ཆི་ཟིག་བཤད་བཏང་རུང་གི་ཧ་གི་ད་ཁུར་གི་ཅིག་སེམས་དེ་ཡིན་ན་དེ་ཞི་མོ་དེ་ཐོག་ནས་ཧ་གི་ཅིག་སུ་ར་ལེན་འདྲ་ཟིག་ཧ་གི་མ་ཐུབ་བས་ནི་ད། ད་རང་ཡིན་གཅིག་མིན་གཅིག་གི་གི་གཉིས་ཧ་གི་ཅིག་བཟའ་ཚང་ཟིག་ཨེ་ཡོང་བས། ད་ཧ་གི་ཁྱོད་ཡིན་ཙི་གི་ནི་ཅིག་ཁོང་གི་ཁྱིམ་མ་ཁུ་ཟིག་ཅིག་ཧ་གི་ལེན་ཟིག་ཨེ་ཐུབ་བས། དེ་མོ་གི་སྐད་ཆ་དེ་བཤད་དུ་དེར་ཡིན་དུས་ན། ད་མཐའ་མཇུག་གི་ཉི་མ་ཟིག་ག་ད་འདི་ཞི་མོ་དེ་ད་དེ་ཞི་ལི་དེ་ཟིག་ད་ད་ཁྱོད་མོ་དེ་མོ་གི་ཡིན་ཙི་གི་ནི་ད་ཧ་གི་ཅིག་རེ་བ་འདྲ་བོ་བརྒྱབ་ནི་ནམ་ཚ་རྒྱུན་རིང་འགོར་སོང་ནི་རེད། དེ་ཡིན་ན། ད་མོ་ཧ་གི་ཁྱེད་ཀྱི་ལོག་ཞིག་ཡོང་བས། མོ་ཁྱོད་ཧ་གི་ཞིག་ཐུག་ནས་ད་ལྟ་གི་ཞིག་ཡོང་བས། ཡིན་ན་ར། ད་ཧ་གི་མོ་ཁྱོད་ཐུག་ནས་ཡོང་དུས་ན་མོའི་ལུས་འདི་ཧ་གི་འདིར་གི་ནི་ད་ཡོང་ནི་ཧ་གི་བ་ནི་མ་རེད། མོའི་ལུས་གཞན་ད་ཟིག་སྐད་དུ་ནི་ད་ཡོང་རྒྱུ་རེད། ཡིན་ན་དེ་དུས་ཁྱོད་ཧ་གི་མ་སྐྲག་མ་འཇིགས་ཡིན་ནི་ད། ཁྱོད་ཧ་གི་ཡིན་གཅིག་མིན་གཅིག་གི་མོ་ཞིག་ཧ་གི་མཇལ་ཐུབ་ནི་མོ་ཅིག་ཧ་གི་ཁུས་ཐུབ་ནི་ཆེ། ཁྱོད་དེ་དུས་མ་སྐྲག་མ་འཇིགས་ཡིན་ནི་ད་མོ་ཅིག་ཧ་གི་མཇལ་འདྲ་ཐུབ་མོ་ཅིག་ཧ་གི་ཁུས་ཟིག་ཐུབ་བཞག་ན། ད་ལྟ་གི་མོའི་ད་ལྟ་གི་འདི་གཟུགས་དེ་ཆི་མོ་ཟིག་ན་མོ་འདི་ཨ་ནེ་ངོ་ནས་འོ་ལོག་ད་དུ་ད་གི་གཉིས་ཀ་ཧ་གི་མཉམ་དུ་བསྡད་ཁ་བརྡ་ཡིས་ད་གི་གཉིས་ཤིག་གི་ཤིག་གི་སེམས་གཏམ་ཆི་ཟིག་བཤད་རྒྱུ་ཡོད་ན་བཤད་ན་བ་ནི་རེད། དེ་མ་གཏོགས་གི་ནི་ད་མོ་ཧ་གི་ལུས་ཆི་ཟིག་གི་ལུས་བླངས་ནི་ཡོང་ནི་ཤེས་ནི་མ་རེད། ད་དེ་དུས་ཁྱོད་ཧ་གི་ཅིག་ད་སྐྲག་ནི་འཇིགས་ནི་ད་ད་ཁྱོད་ཧ་གི་ཅིག་སྙིང་སྟོབས་གི་མ་འདང་ང་ནི་ད་ཁྱོད་ཅིག་ཧ་གི་འབྱར་རྒྱུ་འདྲ་འདྲ་ཁུས་རྒྱུ་འདྲ་ཟིག་མ་ཁ་ཡིན་ན་ནི། ད་ལྟ་གི་ཧ་གི་མོ་འདིར་གི་ནི་ད་འདིའི་གཟུགས་དེ་ད་འདིའི་ལུས་དེ་ལྟ་ནི་ནི་ད་ད་ཁྱོད་ཧ་གི་ཐུག་ཐུབ་ནི་མ་རེད། དེ་ཟེར་ནི་ད་ད་དེ་ཞི་མོ་དེ་སྐད་ཆ་བཤད་དེ་དེ་ཡིན་དུས་ན། ད་ལྟ་གི་དེ་ཞི་ལི་དེ་ཟེར་ད་དེ་ནི་ད་ཁྱོད་ཧ་གི་དེར་གི་ད་དེ་ནི་ཅིག་ཁོང་གི་ལོ་ཡོང་རྒྱུ་ཟིག་ཞིག་བ་བཏང་ན། ད་རང་ང་ཁོ་ཧ་གི་ཅང་འཆི་བ་སྲོག་ག་ཐུག་སོང་རུང་གི་ཁོ་ཧ་གི་ད་ཁྱོད་ཆི་ཟིག་གི་ཟིག་ག་ཧ་གི་སྤྲུལ་ནི་ད་ཐོན་ཁྱེར་འོང་ན་ཁོ་ཁྱོད་མཇལ་ཐུབ་བ་ཁོ་ཁྱོད་ཁུས་ཐུབ་བ་ཟེར་ནི་ད་ཁུར་གི་ཁས་ལེན་དམ་བཅའ་ཡིན་ནི་དེ་ཡིན། ད་ལྟ་གི་འདི་ཞི་ལི་དེ་ཡིན་ན། ད་ཁུར་ཀ་ཁུར་ཚང་གི་ཁྱིམ་ཚང་གི་ཡ་ར་ད་དེའི་ནོར་གི་མཐའ་ཁ་ཟིག་ན་ད་དེ་མོའི་ར་ལི་ཟིག་ག་ཆུང་ཆུང་ཟིག་ཧུག་ནི་ད། ད་ནུབ་མོ་ནོར་སྲུང་ཞོར་ད་གང་གི་ཁུར་ཀ་ཡིན་ན་ད་ཕ་མ་གཉིས་ཀ་ད་མཉམ་དུ་ར་གཅིག་གི་ནང་ཉལ་མེད་དེ་ལོག་ག་ཡུལ་གི་ནོར་གི་མཐའ་ཁ་ཟིག་ན་ཉལ་སྡོད་ནི་དེ་མོ་ཟིག་ཡིན་ཟིག་ག། ད་ལྟ་གི་དེ་ཞི་མོ་དེ་ད་ལྟོ་ནི་མོ་ཁྱོད་ཧ་གི་ཐུག་ནས་ཡོང་བ་ཟེར་ནི་དེའི་དགོང་ཁ་དེ་ཡིན་ན། ད་ཞི་ལི་དེ་ཁུར་གི་ད་མགྱོགས་ཁ་ཡི་ད་དེ་ནུབ་ཇ་ཟིག་འཐུང་ད་དེ་ནི་ད། ད་སོང་ནི་ཁུར་ཀ་ཡུལ་གི་ཉལ་སའི་དེའི་ནོར་གི་མཐའ་ཁ་གི་ད་ར་ལི་ཆུང་བ་བོ་དེའི་ནང་ནས་ད་ཉལ་ནི་དེ་ཡིན་ནི་བསྡད་དུས་ན། ད་རང་མཚན་གི་ས་མཚམས་ཟིག་ག། ད་རང་འབྲོང་ཟིག་ག་སྐྱག་སྐྱག་གི་ད་དེ་མོའི་འབྲོང་རྒོད་ཧ་གི་ཧ་ལས་པའི་སྐྲག་ས། དེ་མོ་ཟིག་ད་དེ་ར་ལི་དེ་ནང་ཡར་འཛུལ་ཁྱེར་འོང་། འཛུལ་ཁྱེར་འོང་དུས་རང་ཞི་ལི་སྐྲག་ན་གི་ད་དེ་ཅིག་འབྱར་རྒྱུ་ཟིག་ད་ཁུས་རྒྱུ་ཟིག་མ་དགོས། ད་རང་ཉ་གུ་གི་མགོ་དེ་མོ་ནི་ཧ་གི་མགུ་ར་མ་ཧོ་དེ་ཉལ་བསྡད་དུས་ན་ད་རང་དེ་འབྲོང་དེ་ཡིན་ན་ཅིག་གི་འཕྲོ་ནས་བུད་སོང་ནི་ད། ད་ཁུར་ཀ་ཡིན་ན་དེ་ཞི་མོ་དེ་ཅིག་ག་ཐུག་མ་ཐུབ་དེ་མོ་ཟིག་རེད། དེ་ནས་ད་ཕྱི་ཉིན་ཡང་ད་ཡར་ར་རྫ་ཁ་རྐྱང་ང་སོང་ནི་དེ་ཡི་དུས་ན་ད་དེ་ཞི་མོ་དེ་ཡང་སྔར་ནང་བཞིན་དུ་ད་འབྲོང་དེ་དུ་ནི་ད་འབྲོང་འཚོས་ནི་ཟེར་ར་དེ་རྫ་ཁ་ཡོང་དོན་ནི་རེད། ད་གཉིས་ཀ་ཐུག་ནི་དེ་ཡི་དུས་ན་ད་ད་གི་དེ་ཞི་མོ་དེ་ཡིན་ན་དེ་ཞི་ལི་དེ་ད་ཅིག་གི་སྙིང་ཁྱི་འདྲ་བོ་བཏང་ནི་ད། ད་མདང་མོ་འབྲོང་རྒོད་ཙི་ག་སྤྲུལ་ནི་ད་དེར་ཡིན་ནི་ད་ཡོང་ནི་ཡིན་ད། ཁྱོད་ཡིན་ཙི་གི་ནི་མོ་ཧ་གི་ཅིག་འབྱར་རྒྱུ་ཟིག་མ་དགོས་ཁུས་ཟིག་རག་ཞིག་མི་ཧོ་གི། ཁྱོད་མོའི་དོན་དག་ཧ་གི་སྲོག་བུད་སོང་རུང་གི་ཁོ་ཧ་གི་འགྱོད་པ་ཟིག་མེད། ཁོ་སྐྲག་རྒྱུ་ཟིག་མེད་ཟེར་གི་ད། ཁྱོད་རྫུན་འདྲེ་ཁྱོད་ཧ་གི་སྙིང་སྟོབས་མེད་གི། ཁྱོད་མོ་དེ་མོ་ཟིག་ཧ་གི་དགའ་ནི་བོ་རྫུན་འདྲེ་ཟེར་ནི་ད། ད་ལྟ་ནི་ཞི་ལི་ཅིག་གི་ཟིག་ངོ་མཚང་བྲིས་ནི་འདྲ་བོ་ཅིག་ཟུར་ཟ་ཡིན་ནི་འདྲ་བོ་དེ་ཡིན་དུས་ན། ད་ཞི་ལི་ཁུར་ཀ་ར་ ད་ཅིག་ཤི་གི་ངོ་ཚ་ནི་འདྲ་འདྲ་ཡ་ང་ནི་འདྲ་འདྲ་དེ་མོ་གི་ཅིག་ཤི་གི་ཆི་ཟིག་བཤད་དགོས་པ་མི་ཤེས་ཅིག་གེ་ཟིག་འདུག་དགོས་བྱུང་བཏང་ནི་དེ་མོ་ཟིག་རེད།